ལ་དེ་ནས་ཤོར་གི་རེད། ཡ་ད་ད་རིང་ཡུ་ཊུབ་པར་ཡུ་ཊུབ་པར་ངེད་ཀྱི་ཨ་ཅག་ཡུ་ཊུབ་པར་དེ་ལ་ཡུ་ཊུབ་པར་ཐུག་ད་ད་ད་རིང་ད་རིང་ང་གཉིས་ག་རེ་འདིར་འདུག་ལབ་ན་ར། དངོས་གནས་ཡ་མཚན་ཅིག་ལ་ག་རེ་འདུག་ལབ་ན་ང་གཉིས་མཱ་སི་གཅིག་པར་ཞིག་རེད། ལེ་ད་བརྩེ་བ་ཡ་ཡོད་ས་ ཨོ་ཡ་སྐད་ཆ་ཅི་ཡོད་མ་རེད། ད་ང་གཉིས་མཱ་སི་གཅིག་པར་ཞིག་རེད། ཨོ་དེ་ཡག་ག་རེད། ད་ད་རིང་ཏན་ཏན། ཨ་ཅག་ང་གཉིས་ད་རིང་ག་རེ་བྱས་ལབ་ན་ཅིག་ངེད་ཀྱི་ཊུ་ཤིན། སློབ་གྲྭ་དེ་ལ་ཅིག་འགྲོ། ར། ད་སློབ་གྲྭ་འགྲམ་སླེབས་འགྲོ་འདུག་སློབ་གྲྭ་འགྲམ། ད་ཚེ་བརྟན་གྱི་ཡུ་ཊུབ་ཅིག་ཕར་བཞག་ད་འདོད་པར་རོགས་བྱེད། ཡུ་ཊུབ་པར་སྐད་གྲགས་ཚ་བོ་དེ་ཚོས་ཀྱི་ལབ་ན་ར་ཕར་གི་རེད་ལེ། ཕར་གི་ར་ཅག་ཕར་གི་ད། ད་རིང་ངའི་ཨ་ཅག་གི་མཉམ་དུ་ལ་ཊའིམ་སི་པེན་ཌི་བྱས་རེད། ད་ད་རིང་ངའི་ཡུ་ཊུབ་གི་ལིང་ད་སྟོན་འོང་དུས། ཨ་ཅག་མོ་ར་ལ་རོགས་པ་དགོས་སོ། ཨ་ནི་ང་ལས་ཡིན་པ། རོགས་པ་དེ་ ཨ་ནི་མཇུག་ལ་ང་ཚོ་ད་ལྟ་དེའི་གཞུག་ནས་ཨ་ནི། དེ་ནས་ལྟ་གི་ལྟ་གི་བྱེད་ཨ། ད་དེ་མཇུག་ལ་ག་རེ་བྱེད་ཀྱི་འདུག་ལྟ་ཨ། ཨ་ཅག་ང་གཉིས། ལྟ་རོགས་བྱེད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་འདི་ལ། ཨ་ནི་དེ་ད་ངེད་ཀྱི་ད་རིང་སྐུ་མགྲོན། ངེད་ཀྱི་ཡུ་ཊུབ་པར་ད་ངེད་ཀྱི་ཨ་ཅག་རེད། ང་ཚོ་ད་རིང་ག་རེ་བྱས་ལབ་ན། པ་ནི་པུ་རི་ཆེ་ལེན་ཇི། ཨོ་ཁེ། ད་ག་རེ་རེད་ལབ་ན་ར་པ་ནི་པུ་རི་ཚང་མ་ད་ཟ་འདུག་མ་ར་ཅག་ང་ཚོ། ད་ཨ་ནི་གཉིས་བླུག་དགོས་རེད་དེ་ལ། ད་ང་ཚོ་པ་ནི་པུ་རི་ར་20་20་སྐར་མ་གཉིས་ལ་ར་20་20། སུ་ག་ཚོད་མང་ཟ་ཐུབ་ན་ར། ཚེ་བརྟན་གྱིས་གཉིས་ཐམ་པ་ཉོས་ཤག་ད་ག་ཚོད་ཕོར་ད་ལོ། དེ་ལ་ང་ཚོ་ག་རེ་ག་རེ་ཡོད་རེད་ལབ་ན་དང་པོ་ལྟ་ལོ། ཨ་ལུ། ཨ་ལུ་འདི་ཚེ་བརྟན་གྱིས་ཡག་པོ་དཔེ་བཟོས་ཤག་ཨ་ལུ་བྱས། ཨ་ལུ་མཉམ་དུ་ག་རེ་བླུགས་ཡོད་རེད། བཙོང་བྱས། དྷ་ནི་ཡ་བྱས། ལིམ་བུ་འདི་བླུགས་སོང་། འོ་དེ་རང་རེད། དེ་འདྲ་བྱས་ཆུ་བྱས། ཆུ་ལྗང་གུ་བྱས། ཅཊ་ནི་ལྗང་གུ། སྐྱུར་མོ་ཞིག་ཏོ། སྐྱུར་མོ་ཅཊ་ནི་ལྗང་གུ་རེད་ཤག་དེ་ནས་ཅཊ་ནི་དམར་མོ། ཡེ། ཡིན་ད། ཡིན་ད། ཚ་ཡིན་ཚང་མ་པ་ནི་པུ་རི་འདི་རང་རེད། 20་20་རེད་ཨོ། 20་དེ་སྐར་མ་གཉིས་ལ་ར་སུ་མགྱོགས་པ་མང་ཟ་ཐུབ་ལྟ་ཡ་ན། ཨོ་སྐར་མ་གཉིས་ནང་ད་ང་གཉིས་གཉིས་སྐར་མ་གཉིས་འགྲིག་ཡ་སྐར་མ་གཉིས་འགྲིག་དགོས་ར། དེ་ནས་སུ་མང་ཟ་ཐུབ་ན་ཨོ་དེ། དེ་སྐར་མ་གཉིས། རེད་ཤག་སྐར་མ་གཉིས་འགྲིག་ཡ་ཡིན་པ། ཨོ་ཐུ་མ་གཉིས་དེ་ཡ་ཐུ་མ་གཅིག་ཁྱེད་རང་གཅིག་གཅིག་ང་། སྐར་མ་གཉིས་འགྲིག་ཡ་ཡིན་པ། ཨོ་ཁེ། Now. Start. Ready. Start. Go. ད་ཡ་ད་ཡ། ཡ། ཡ། གཉིས་ཆ་བླུགས་པར་ད་ཡ། གཉིས་ཆ་བླུགས་པར་ད། ཨོ་ཁེ་དེ། དེ། དཔེ་ཞིམ་པོ་འདུག་ཨ་ལུ་བླུགས་པར་ད་ཡ། ཨ་མ་ཞིམ་ ཨ་ལུ་བླུགས་པར་ད་ཡ། ཡ་ཡ། ཨ་ལུ་བླུགས་པར་ད་ཡ། བླུགས་ཡིན། ཁོ་ཚང་མ་བླུགས་པར་ད་ཡ། ཁྱོད་ཀྱི་ལ་དེ་ནས་ཤོར་གི་རེད། ཁྱོད་ཡོད་ཏོག་ལེ། ཡིན་ད། ཁྱོད་ཡོད་ཏོག་ལེ་ཟེར། མངར་མོ་དེ་མང་བླུགས་འདུག་ང་། འོ་དེ་མང་བླུགས་ཡིན་འདོད་མར་ད་ཅ། གཅིག་པོ་བླུགས་འདུག་ཤེག་དེ་ཚོགས་ཤག་ཀྱེ་ཡོད་མགྱོགས་པོ་འདུག་འདི། Oh my gosh. ཀྱེ་ངས། ངས། ངས་ཁ་ཤས་ལ་ཐུར་མ་བེད་སྤྱོད་གཏོང་གི་འདུག་ཨེ། དེ་ཁྱོད་རང་ཐུར་མ་དེ་བླུགས་ཨེ། ཀྱེ་ཡོད་ངན་པ་འདུག་འདི། ཅ་ལེན་ཇི་བྱུང་ན་འདུག་དཀོན་མཆོག་གསུམ་ཡུ་ཊུབ་པར་ལ། དཀའ་ལས་འདུག་དེ་ཡི་པ་ནི་པུ་རི། ག་ཚོད་ཟ། མོ་ལ་ངས་ཐུར་མ་རྐུ་མ་བྱེད། ཐུར་མ་རྐུ་མ་བྱེད་དོ་ཡ། དེ་ཁ་ལག་སུ་ཅི་སྐད་ཆ་ཅི་ཤེས་མི་འདུག་བས་དཀོན་མཆོག་གསུམ་དེ་ལྟར་གི་འདུག་ཡ། ཨ་ཅག་ཁ་ཤས་ལ་བ། འདུས་བྱས། ད་མགྱོགས་ཟ། སྤྱང་པོ་ཡོད་འདུག་བས། ཁ་ཤས་ལ་བ། ཨོ། ད་ཁོས་ཟ། འདི་ཟ། ཨོ་དེ། ཨོ་ཁེ། ཊའིམ་རྫོགས། སྐར་མ་གཉིས་རྫོགས། ད་འདི་བཞག་མ་ཟ་ཡ་མེད་ད། ད་ང་ཚོས་ལྟ། ཁྱོད་ཐོབ་ཞིག་ཡོད་ཉིན་པ། གསུམ་བཞི་ལྔ་དྲུག་བདུན། གསུམ་བཞི་ལྔ་དྲུག་བདུན་བརྒྱད་ལྷག་ཞིག་ང་ཐོབ་སོང་ཡེ། ང་ཤོར་སོང་ཡ་ད། ང་ཚོ་ཐོབ་སོང་། ང་ཐོབ་སོང་། ཉེ་བ་འགྲོ་ག་ཡོད་མ་ར་ཇ། མ་ར། ཉེ་བ་འགྲོ་ག་ཡོད་མ་ར། ད་པ་ནི་པུ་རི་ལྷག་སྐྱོ་དེ་ག་ལི་ག་ལི་ཟ་ལྷག་སྐྱོ་དང་ང་ད་ཡིན་ནི་མང་པོ་ལ་ཨ་ཅག་ང་ཚོ་ཞེ་དྲག་ནམ་རྒྱུན་བསྡུར་མ་མྱོང་ག་སྐར་མ་གཉིས་ནང་ལ། ཚེ་བརྟན་ནང་ཤོར་སོང་། ཨ་འདོད་ས་དེ་ཤོར་མ་ག་ཡིན་ནའི་གན་ང་ཚོ་ནམ་རྒྱུན་ཞེ་དྲག་མགོ་ཚོས་མེད། པ་ནི་པུ་རི་དེ་ཕལ་ཆེར་སྐར་མ་གཉིས་ནང་ཡིན་གྱི་ན་ཧ་ཞིག་ང་བཞག་འོ་ན། ད་ཧ་མ་སོང་། སྐར་མ་གཉིས་ཡིན་ན་འགྲིག་གོ་སྐར་མ་ལྔ་ལ་ན་མང་པོ་ར། ཨ་ད་བོག་སི་རེ་རེ་ད་ང་གཉིས་ད་ཅི་བོག་སི་གཉིས་བཏོན་ས། དེ་བོག་སི་གཅིག་དེ་དེ་གང་མ་ཤེས་མ། པ་ནི་པུ་རི་ཡག་པོ་ར། པ་ནི་པུ་རི་དེ་ཚོ་ཚང་མ་ད་ཁྱོད་ཚོ་ཚང་མ་ད་ཨ་རི་དེ་ངན་དེ་ཚོ་མང་ཆེ་བ་དེ། དེ་ཉོ་ས་དེ་པ་ཊེལ་བྷ་ར་དར་ད་ལྟ་ཇེག་སན་ཧའིཊ་ལ་ཡོད་རེད། ང་ཚོ་དེ་ཅ་ལག་ཉོ་ས་ཚང་མ། ཨ་ལུ་དང་ད་ལྟ་དེ་ཅཊ་ནི་དེ་ཚོ་ཚང་མ་ཇེག་སན་ཧའིཊ་ལ་ཡོད་རེད། ཨ་ད་ལ་ཚང་མ་མཉམ་དུ་ཉོས་ལེ་ཡ་ཅག་ནི། ཨ་ནི། འོ་ནི་དེ་རེད་ཨ་ནི། ཨ་ནི་ཚང་མ་ལོ་ལ་ཨ་ནི་ངེད་ཀྱི་ཅེ་ནལ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ར། ཉེ་བོ་ཉེ་བོ་གནང་རོགས་གནང་ཚང་མ། ཨ་ནི་ཡང་ཡུ་ཊུབ་ང་ལ་དངོས་གནས་སཔོར་ཊི་ཡག་པོ་བྱས་སོང་། བཀའ་དྲིན་ཆེ། ང་ཚོ་སྐྱིད་པོ་བྱུང་། ང་ཤོར་བའི་རྒྱུ་མཚན་ཅིག་ང་འགོ་ཚུགས་ཟིན་ངས་དུ་མ་བེད་སྤྱོད་བཏང་། ང་འཁྲུག་ནས་བེད་ཁོ་ར་འགྲན་བསྡུར་དུ་རྔམ་དྲག་གི་ཐུ་མ་ཚེ་བརྟན་ཐུ་མ་འཕྲོག་སོང་། ངས་ཐུ་མ་བེད་སྤྱོད་བཏང་ར། ཨ་ནི་ང་སྙེ་མ་ལབ་ང་ཚོ་བོད་ཁྱིམ་སློབ་གྲྭ་ཆུང་ཆུང་ག་ལ་ར་ཡ། ཨ་ཅག་དེ་ཡོད་ཨ། ང་གྱོང་ར་ངས་དེ་པ་ཏི་དེ་མ་རེད། ཁྱོད་གྱོང་ར་ཡི་རེད། གྱོང་ར་ཡི་རེད། ཁྱོད་གྱོང་ར་ཡི་རེད། ཁྱོད་བརྟན་པོ་འདྲ་བོ་བྱོས་སློབ་གྲྭ་ལ། སྤྱང་པོ་འདྲ་བོ་བྱོས། ཨ་ཅག་དེ་སྐུག་སྡོམ་འདྲ་བོ་བྱོས། ཟོས་ད་ཤིང་གི་ཨ་ལུ་ཡག་པོ་བཙོས་འོག་ད། ད་ཡག་པོ་ཚོས་ད། ཨ་ལུ་ཡག་གྲས་བཙོས་འོག་འདུག་ཚེ་བརྟན་གྱི་ཚང་མ་གྲ་སྒྲིག་བྱས་སོང་། ཊ་མ་ཊར་བླུགས་མར་སོ་རེ་འདི། བཙོང་ད་ཞིབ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 ་གཏུབ། ད་ནི་ཞིབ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 ་གཏུབ། ཨ་ནི་ལེ་མོན་ལིམ་བུ་ཏིས་ཅིག་བླུགས་ར། ཨ་ང་གཉིས་ལྷག་སྤུ་ར་ཟ་ཚར་ཡིན་ད། ང་འདི་ཟ་ཡི་ཁྱོད་ཟ། ཅེ་ལེན་ཇི་ཨ་ཅག་མོ་ར་ཐོབ་ཟ། ཟ་གི་ཟ་གི་བྱེད། ཨ་ཅག་ཐོབ་ར་ནི་ག་རེ་བྱེད་འོ་ན་བསམ་བསམ་བཏང་དེ་ཡ། ཨོ་ཡ། འདི་འདྲ་རེད། སྐྱིད་པོ་ཞེ་པོ་བྱུང་སོང་། ཨ་ཅག་ཁྱོད་རང་དེ་ལ་སླེབས་ནས་ཐུགས་རྗེ་ཆེ། ཝེལ་ཀམ། སཔོར་ཊི་བྱེད་ནི། ཨ་ཅག་ལ་སྙིང་རྗེ། ང་ད་པ་ནི་པུ་རི་ཅེ་ལེན་ཇི་བྱེད་མཁན་ཐུག་པ་ཅེ་ལེན་ཇི་བྱེད་མཁན་ལ་ཡིན་པ། ཨ་ནི་ང་ཚོ་ཐུག་པ་ད་ཁ་ཚ་བོ་ཡིན་འདྲ་ཞུ་ང་ཟ་ཐུབ་མེད་ར། ཨ་ཅག་གིས་ཐུག་པ་ཁ་ཚ་བོ་མེད་ས། ཨ་ནི་པ་ནི་པུ་རི་ཅེ་ལེན་ཇི་བྱེད་དགོས་ལ། ཨ་ནི་ང་ཡི་པ་ནི་པུ་རི་ཅེ་ལེན་ཇི་བྱེད། ཨ་ནི་ང་ལ་ངའི་ཅེ་ལེན་ཇི་བྱེད་ང་དེ་བྱེད་ཡིན་ལབ་པ་བི་ཌིའོ་བཟོས་ཀྱི་ལ་ར། ཨ་ནི་ཨ་ཅག་སྙིང་རྗེ་ཡིན་ད་ཡིན་ལ། ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཝེལ་ཀམ། ཚེ་བརྟན་གྱིས་རྒྱབ་སྐྱོར་བྱེད་འོ་ར། འདི་ནང་བཞིན་ང་རང་ཚོ་ཡི་ཕ་རྒྱབ་སྐྱོར་བྱེད་འོ་རེད། བླུགས་དང་པོ་ཁྱོད་ར། འདི་བླུགས་ཅེས་ཟེར་ར། འདི་ལ་ཟ་ཡི་ད་འགྲིག་སོང་། འདི་མ་འདི་ལས་མང་ཟ་ན་ཡང་ཉག་ཡ་ཤ། འདི་མ་ནང་ལོག་དུས་ཀུན་ཀུན་འགྲོ་དུ་མ་ད། ཅེར་སི། ཨ་ཅག་རྫོགས་ཤི་ད། ཨ་ཚེ་བརྟན་གྱི་དེ་སྙིང་རྗེ་དཀའ་ལས་ཞེ་པོ་བརྒྱབ་སོང་སྙིང་རྗེ། ཕ་གི་ལ་ལས་ཀ་ཡ་ཡུ་བྱེད་དེ་ད་ལས་སླ་བོ་མི་འདུག་ད་ས་དཀའ་ལས་མང་པོ་རྒྱག་འོ་འདུག་ས། ཨ་ནི་མོ་དཀའ་ལས་རྒྱག་པ་ནང་བཞིན་ཁྱེད་རང་ཚོ་ཡིན་ན་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ། ང་གཉིས་འདི་རང་རེད། རེད་འདི་རང་རེད། ད་ཡིན་ད་ཚེ་བརྟན་གར་ལ་ཡ་ལ། ཞེ་རོ་ཡོད་མ་ར། ཞེ་པོ་བཏང་། ཨ་ནི་གཞན་པ་ག་ལ། तुम्हें अपना बनाने की कसम खाई है, लाई है। ཡིན་ད་ད། པ་ནི་པུ་རི་ས། ལ། ཨ་ནི་ཚང་མ་ལོ་ལ་ང་ལ་རྒྱབ་སྐྱོར་གནང་བ་དེ་ལ་བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་།